མཁས་ཐུགས་རྗེ་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་དེ་ད་ག་རེ་ཞུ་ཡ་ཡིན་ཟེར་སོང་ན། ད་ང་ཚོ་ག་རེ་ཟེར་སོང་ན་སྤྱིར་བཏང་མང་པོ་ཅིག་གིས་དལ་འབྱོར་གྱི་མི་ལུས་ཐོབ་ནས་སངས་རྒྱས་ཀྱི་བསྟན་པ་མཇལ་ནས་ད་དངོས་གནས་དྲང་གནས་ཀྱི་ཅིག་ཚང་མས་ཀྱི་ཆོས་བྱེད་ཀྱི་ཡིན་ཟེར་ང་ཚོ་ཚང་མ་ད་ཤེས་ཀྱི་ཡོད་རེད་བ། ད་ཡིན་ན་ཡང་ག་རེ་ཟེར་དུས་ད་རེས་དངོས་གནས་དྲང་གནས་ཅིག་མི་ལུས་ཐོབ་པའི་གནས་སྐབས་འདི་ལ་ཨ་ནི་ཅིག་ཆོས་སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན། གཞེས་ཉིན་བྱེད་ཀྱི་ཡིན། ལོ་རྗེས་མ་བྱེད་ཀྱི་ཡིན། ཟླ་བ་རྗེས་མ་བྱེད་ཀྱི་ཡིན། ཨ་ནི་ལོ་10རྗེས་ལ་བྱེད་ཀྱི་ཡིན། ལྔ་རྗེས་ལ་བྱེད་ཀྱི་ཡིན་ཟེར་ཡ་དེ་སོ་སོ་སོ་མགོ་སྐོར་བསླུ་བྲིད་བྱ་གི་ཡོད་པ་སོང་ཙང་། ཨ་ནི་ག་དུས་ཡིན་ན་ད་ཆོས་ཡག་པོ་ཅིག་བྱས་ནས་མི་ཚེ་དོན་དང་ལྡན་པ་བྱས་ནས་ཆོས་ཡག་པོ་བྱེད་བསམ་ན་ད་ག་དུས་ཡིན་ན་ག་རེ་ཟེར་ན་འཆི་བ་མི་རྟག་པ་ཟེར་ཡ་དེ་བསམ་བློ་བཏང་ཡ་དེ་དཔེ་མ་སྲིད་པའི་ཧང་སང་ཡག་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཅིག་ག་དུས་ཡིན་ན་ད་མི་རྟག་པ་སྒོམ་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་མི་རྟག་པའི་སྐོར་ལ་ཅིག་དེ་རིང་བསྡུས་བསྡུས་ཅིག་ད་དྲན་སྐུལ་འདྲ་མ་ཅིག་ལང་བ་ཞིག་དང་དེ་རིང་བསྡུས་བསྡུས་ཅིག་བཤད། ཨ་ནི་ཡང་མཇུག་མ་དུས་ཚོད་བྱུང་ན་འདི་རྒྱས་སུ་བྱས་ད་ཞུ་དགོས་བསམ་སོང་། ད་དེ་འདྲ་ཡིན་པ་སོང་ད་སྤྱིར་བཏང་ག་རེ་ཟེར་སོང་ན་ཅིག་འཆི་བ་མི་རྟག་པ་ཟེར་ཡ་དེ་ད་མང་པོ་ཅིག་གིས་ད་མི་རྟག་པ་སྒོམ་ཟེར་ན་ཅིག་ཞེ་དྲག་ཅིག་ཕན་ཐོགས་མེད་པ་འདྲ་བ་དང་། ཨ་ནི་མང་པོ་ཅིག་གི་སེམས་ཀྱི་ནང་ལ་ཅིག་མི་རྟག་པ་སྒོམ་ཟེར་དུས་སོ་སོ་སོ་ཅིག་ཞེད་སྣང་སྐུལ་དེ་ཕྱིར་དེ་འདྲ་ཞིག་ཚོར་སྣང་ཡོང་གི་ཡོད་ཀྱི་རེད། དངོས་ཡོད་གནས་ཚུལ་བཤད་ན་དེ་འདྲ་མ་རེད། སོ་སོ་སོ་ཞེད་སྣང་སྐུལ་བ་མ་རེད། ད་དངོས་ཡོད་གནས་ཚུལ་ག་རེ་ཟེར་ན། རང་དབང་མེད་པར་ན་ནས་འགྲོ་གི་ཡོད་རེད། རང་དབང་མེད་པར་རྒས་ནས་འགྲོ་གི་ཡོད་རེད། རང་དབང་མེད་པར་འཆི་ནས་འགྲོ་གི་ཡོད་རེད། འཇིག་རྟེན་ཁམས་འདི་ལ་ཨ་ནི་ག་རེ་ཟེར་ད་སྐྱེ་བ་གཅིག་བླངས་ཕྱིན་ཆད། མདོར་ན་ཁམས་གསུམ་འཁོར་བ་རིགས་དྲུག་གི་ནང་ལ་སྐྱེ་བ་བླངས་ཕྱིན་ཆད་ཁོ་མཐར་ཐུག་གི་ག་རེ་ཟེར་འགྲོ་ས་འདི་ཨ་ནི་སྐྱེས་པ་ནས་ཟེར་ད་མ་ཤི་བར་དེ་ལ་སྐད་ཅིག་སྐད་ཅིག་འཇིག་འགྲོ་ཡོད་པ་སོང་ཙང་། ཨ་ནི་སྐྱེས་པའི་ཐ་མ་ཤི་བ་ཡིན་གསུངས་པ་ནང་བཞིན་གྱི་ད་ང་ཚོ་འཛམ་བུ་གླིང་གི་ཨ་ནི་བུད་མེད་དུང་ཕྱུར་71། ད་ལྟ་འཛམ་བུ་གླིང་ལ་མི་དུང་ཕྱུར་71ཡོད་ན་ཡང་། འོ་ད་དེ་ཚོ་ཚང་མ་དེ་ག་རེ་ཟེར་བསམ་བློ་ཡག་པོ་བཏང་བཞག་ན་ད་ལོ་100ཙམ་རྗེས་ལ་ཨ་ནི་མིང་མ་གཏོགས་བསྡད་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ཚང་མ་སྐྱེས་པའི་ཐ་མ་དེ་ཨ་ནི་དཔེ་ཤི་བ་རེད། མི་ཤི་གཅིག་ལྷག་ས་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ད་ཚེ་འདི་ལ་ཅིག་ག་རེ་ཟེར་སོང་ན་ཅིག་ང་ཚོ་ཨ་ནི་ཚེ་འདི་ལ་ཅིག་མི་ཡི་ལུས་རྟེན་བླངས་བསྡད་པ་སོང་ཙང་མི་ཡི་ལུས་རྟེན་འདི་ད་ཅིག་ལུས་དེ་ལ་བརྟེན་འཚོ་དགོས་པ་སོང་ཙང་ལུས་དེ་འཚོ་བར་བྱེད་པ་ལ་ཨ་ནི་ཅིག་ལུས་རགས་པ་འདི་རེད། ད་ཁམ་ཟས་ཀྱི་ལུས་རགས་པ་འདི་འཚོ་བར་བྱེད་པ་ལ་ཅིག་ཟས་དང་གོས་དང་གནས་མལ་དང་ལོངས་སྤྱོད་དང་དེ་འདྲ་དགོས་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཕྱོགས་གཅིག་ནས་ཅིག་གཉེན་ཉེ་དུ་ནོར་ལོངས་སྤྱོད། དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲ་དགོས་རེད། དེ་མེད་ན་ཨ་ནི་སོ་སོ་ཚེ་འདི་ལ་ཅིག་ཆོས་སྒྲུབ་དགོས་བསམ་ན་ཡང་མཐུན་རྐྱེན་དཀའ་ངལ་འཕྲད་བསྡད་མཁན། ད་དེ་མེད་ན་ཡང་སོ་སོ་ཚེ་འདི་འཚོ་བར་བྱེད་པ་ལ་ཅིག་ད་ག་རེ་ཟེར་སོང་ན་ཅིག་ལུས་བདེ་ཐང་གནས་པར་བྱེད་པ་ལ་ད་ཕྱི་ལོགས་ཀྱི་མཐུན་རྐྱེན་ཟས་གོས་གནས་མལ་ལོངས་སྤྱོད་དེ་ཚོ་དགོས་ཡོད་རེད། ཨ་ནི་ད་ག་རེ་ཟེར་སོང་ན་ཅིག་སེམས་བདེ་སྐྱིད་ཡོང་བར་བྱེད་པ་ལ་ད་ཁོ་སེམས་ནང་ནས་ཅིག་ག་རེ་ཟེར་སོང་ན་འཕྲོད་བསྟེན། མདོར་ན་ལུས་སེམས་གཉིས་ཀ་བདེ་སྐྱིད་ཡོང་བར་བྱེད་པ། ལུས་སེམས་གཉིས་ཀའི་སྟེང་འཕྲོད་བསྟེན་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་གལ་ཆེ་ཤོས་དེ་ག་རེ་ཟེར་སོང་ན་བདེ་དང་སྡུག་གི་རྩ་བ་ཚང་མ་དེ་ད་ག་རེ་ཟེར་སེམས་ལ་ཐུག་འདུག་བ། ཨ་ནི་སེམས་པ་སྐྱིད་པོ་བྱུང་སོང་ད་དངོས་གནས་སྐྱིད་པོ་རེད། སེམས་པ་སྐྱིད་པོ་མ་བྱུང་ན་སེམས་པ་སྡུག་བསྔལ་ཡོད་ན་ཨ་ནི་ཕྱི་ལོགས་ལ་ད་ཟས་གོས་གནས་མལ་ལོངས་སྤྱོད་ག་ཚོད་ཀྱི་ད་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་སོང་ན་ནང་སེམས་ནང་སྡུག་བསྔལ་དཀའ་ངལ་ཡོད་ན་ད་གོ་དེ་ག་དུས་ན་དཀའ་ངལ་ནང་གནས་བསྡད་ཀྱི་རེད་བ། ད་ཡིན་ན་ཡང་ག་རེ་ཟེར་སོང་ན་ཚེ་འདི་གི་ཅིག་དཀའ་ངལ་དང་སྡུག་བསྔལ་ཟེར་དུས་མོ་ལ་ད་ཕྱོགས་གཅིག་ནས་ང་ཚོ་གི་ཆེ་མདོག་ཁ་པོ་རེད། འོ་ད་ག་རེ་ཟེར་སོང་ན་ཅིག་ཚེ་འདི་ལ་ལོ་100ཙམ་ཐུབ་ན་རེད། 90ཙམ་ཐུབ་ན། 80ཙམ་ཐུབ་ན། ད་གང་ཅི་ཚེ་འདི་ལ་ཅིག་ལོ་ག་ཚོད་ཐུབ་ན་ད་དེའི་ནང་ལ་ཅིག་ཁོ་ཟས་གོས་གནས་མལ་ལོངས་སྤྱོད་དེ་ཚོ་ཡོད་ནི་ཡོད་པའི་དཀའ་ངལ་མེད་ནི་མེད་པའི་དཀའ་ངལ་ཡོད་རེད། ད་དེ་ཚོ་དགོས་ཡ་ད་གལ་ཆེན་པོ་རེད། ཟས་གོས་གནས་མལ་ལོངས་སྤྱོད་ཚང་མ་དགོས་རེད། ད་ག་ནང་བཞིན་གཉེན་ཉེ་དུ་ནོར་ལོངས་སྤྱོད་ད་དེ་ཚོ་ཚང་མ་དགོས་རེད་བ། ད་ཡིན་ན་ཡང་ག་རེ་ཟེར་ན་ང་ཚོ་རྟག་འཛིན་རྐྱང་རྐྱང་བྱས་ནས། ང་ཚོ་མིག་གི་རྣམ་ཤེས་མཆོག་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་འདི་འདྲ་ཅིག་དཔེ་ཡོད་པའི་གི་སྐབས་སུ་ལ། ད་ཚེ་འདི་ནང་ཅིག་ཟས་གོས་གནས་མལ་ལོངས་སྤྱོད་རྐྱང་རྐྱང་ལ་བསམ་བཏང་བསྡད་བཞག་ན། ད་མི་ལུས་ཐོབ་པའི་གི་ད་གོ་འདྲ་མ་ཆོད་ཆགས་བསྡད་ཡོད་རེད་བ། ཚེ་འདི་ལ་ཅིག་ཟ་ཡག་དང་འཐུང་ཡག་དང་གོན་ཡག་དང་ད་ཅིག་དེ་འདྲ་ཅིག་ཅང་ན་ཟས་གོས་གནས་མལ་ལོངས་སྤྱོད་དེ་འདྲ་ཅིག་བྱས་བསྡད་ཡིན་ན་ད། དམིགས་བསལ་གྱི་ག་རེ་ཟེར་སོང་ན་མི་ཡི་ལུས་རྟེན་ཐོབ་པ་ལ་ད་སྙིང་པོ་ཟེར་ཞེ་དྲག་ཟེར། དགོས་པ་ལྷག་པར་ཟེར་འགྲུབ་ཡོད་མ་རེད། གང་ཡིན་ཟེར་སོང་ན་ཅིག་དཔེར་ན་ཅིག་བྱ་དང་བྱིའུ་དང་ཨ་ནི་སེམས་ཅན་དུད་འགྲོ་དེ་ཚོ་ཡིན་ན་ཁོ་ཟ་ཡག་འགྲིག་ཐག་ཆོད་དང་ཁོ་སང་བསྡད་ས་དང་ག་རེ་ཡིན་ན་ཁོ་གནས་མལ་ལོངས་སྤྱོད་ཚང་མ་ཁོ་ག་རེ་ཡིན་ན་དཔེ་རིག་པ་སྤྱང་པོ་བྱས་ནས་བདེ་བླག་བྱས་ནས་འགྲུབ་འགྲོ་འདུག་བ། ཐ་ན་ག་རེ་ཟེར་སོང་ན་བྱིའུ་འདྲ་ཞིག་གི་ཅིག་གནམ་ལ་འཕུར་མཁན་གྱི་བྱིའུ་འདྲ་ཞིག་ཡིན་སོང་ན་ཡང་ད་ཁོ་རང་ཁོ་རང་ཅིག་ཚང་བཅའ་ཡག་དང་ད་ག་ནང་བཞིན་ཁོ་རང་ཁོ་རང་བསྡད་ས་དང་དེ་ཚོ་འདྲ་མ་བྱེད་ཡག་དང་འོ་ད་ཚང་མ་ད་ཁོ་རང་ཐབས་ཤེས་ད་ཤེས་ཀྱི་འདུག་བ། ད་ག་ནང་བཞིན་ཞིག་གི་འོག་ལ་ས་སྒང་འགྲོ་བསྡད་མཁན་འབུ་སྲིན་ཅིག་ཡིན་ན་ཡང་ཁོ་རང་ཁོ་རང་ལ་ཅིག་འཚོ་ཡག་གི་ཆེད་དུ་ལ་ད་ཁོ་ཐབས་སྣ་ཚོགས་སྟོན་ཡག་དེ་འདྲ་འདུག་བ། དེ་དང་ཚེ་འདི་ལ་ད་ག་རེ་ཟེར་སོང་ཟས་ཟ་ཡག་ཅིག་པ་ཡིན་ན་ད་དཔེ་ག་རེ་ཟེར་ཚེ་འདི་ལ་ཅིག་ཁ་ལག་ཟ་ཡག་ཅིག་པ་ཡིན་ན་ད་དེ་ད་བ་ཕྱུགས་ཀྱིས་ཤེས་ཀྱི་འདུག་བ། བ་ཕྱུགས་དང་གཡག་དང་། ནོར་དང་ལུག་དེ་ཚོ་གི་ག་རེ་ཟེར་སོང་ན་ཁོ་ཟ་ཡག་ཅིག་ཟ་འགྲོ་ཡོད། རྩྭ་ག་བ་ཡོད་ན་བཟང་ན་དེ་འགྲོ། ཆུ་ག་བ་བཟང་ན་དེ་འགྲོ། རྩྭ་ཆུ་དེ་ཚོ་ཟ་འཐུང་བྱས་འགྲིག་འགྲོ་འདུག་བ། ད་ག་ནང་བཞིན་བསྡད་ས་དེ་ཚོ་ཅིག་བྲག་དང་ཁུག་ཀྱོག་ག་བ་ཡོད་དེ་ཚོ་དེ་འདི་བྱེད་ཀྱི་ཡོད་རེད་བ། ཀྱང་དེ་འདྲ་ཡིན་པ་སོང་ན་ད་ག་ནང་བཞིན་ཅིག་ཟས་གོས་བྱེད་ཡག་ཅིག་དང་ཅིག་བསྡད་ས་ཅིག་དང་གཉིད་ཁུག་ཡག་ཅིག་དང་ད་དེ་འདྲ་ཅིག་ཟ་ཉིན་ཅིག་འགྲོ་འཆག་འདྲ་བ་ཅིག་ཡིན་སོང་ན་ཁོ། དུད་འགྲོ་དེ་ཚོ་ཤེས་འགྲོ་འདུག་བ། ད་དེ་ག་རེ་ཟེར་སོང་ང་ཚོ་མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་ཡོད་མ་རེད་བ། ད་མི་གི་ཐུན་མོང་མ་ཡིན་ཁྱད་ཆོས་ག་རེ་ཟེར་སོང་ན་ཆོས་རབ་འབྱེད་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་པའི་གི་ད་མི་ཡི་ལུས་རྟེན་འདི་འདྲ་ཐོབ་བསྡད་པའི་སྐབས་སུ་ལ། ད་གཟུགས་པོ་འདི་ག་རེ་ཟེར་སོང་སྡུག་བསྔལ་ཅན་གྱི་ཕུང་པོ་ལས་དང་ཉོན་མོངས་གཉིས་འབྲེལ་བའི་འབྲས་བུ་གྱུར་པའི་གི་སྡུག་བསྔལ་ཅན་གྱི་ཕུང་པོ་གཅིག་ན་སྐྱེ་བ་བླངས་ཏེ་ཡོད་ན་ཡང་། ད་ག་རེ་ཟེར་སོང་ཚེ་འདི་ལ་ག་རེ་ཟེར་ཚེ་རིང་ཐུང་ག་རེ་ཟེར་ཐུབ་ཀྱི་ཡོད་ན་དེའི་གི་རིང་ལ་ད་སེམས་ཅན་གཞན་པ་དང་མ་འདྲ་བའི་ག་རེ་ཡོད་ཟེར་ན་མི་ཟེར་ཡ་དེ་ག་རེ་ཟེར་སོང་ན་སྤྱིར་བཏང་ཤེས་པ་ཡོད་པ་གཅིག་པ་ཡིན་ན་ཡང་མིའི་གི་ག་རེ་ཟེར་ཤེས་པ་དེ་གི་རྟེན་དེ་ཤེས་པ་དེ་ད་གོ། རླུང་སེམས་དང་ལུས་རྟེན་ལུས་རགས་པ་དང་དེ་ཚོ་བརྟེན་དགོས་པ་སོང་ཙང་ད་མིའི་གི་པའི་ཤེས་པ་བརྟེན་སའི་གི་ད་ཀླད་པ་མིའི་གི་ཅིག་ཀླད་པ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ད་དངོས་གནས་དྲང་གནས་ཅིག་ཧང་སང་གི་ཤེས་པའི་གི་རྟེན་ད་དེ་འདྲ་ཡིན་པ་སོང་མཆོག་ཏུ་གྱུར་པ་ཆགས་ཀྱི་ཡོད་པ་སོང་ཙང་མིའི་ལུས་རྟེན་འདི་ལ་བརྟེན་ནས་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་དཔེ་མ་སྲིད་པའི་གི་པའི་སེམས་ཅན་གཞན་དང་ཨ་ནི་ཅིག་གཞན་དག་དང་མ་འདྲ་བའི་གི་དེ་འདྲའི་གི་རྣམ་དཔྱོད་ཀྱི་ཤེས་རབ་ཅིག་ཡོད་བསྡད་མཁན་དེ་འདྲའི་གི་ཤེས་རབ་དེའི་གི་ག་རེ་ཟེར་སོང་བེད་སྤྱོད་བཟང་པོ་ཞིག་བཏང་བ་ཡིན་ན། དང་པོ་སློབ་སྦྱོང་བྱེད་པ་དེ་བསམ་བློ་དང་ཐ་མ་སྒོམ་པ་བྱས་ནས་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ན་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་རྒྱུད་ལ་མ་སྐྱེས་པ་སྐྱེས་པ་ཅིག་སྐྱེས་པ་མི་ཉམས་ཅིག་མི་ཉམས་པ་གོང་ནས་གོང་དུ་འཕེལ། དེ་ལ་བརྟེན་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བྱས། དེ་ལ་བརྟེན་ནས་སེམས་སྟེང་སྐྱོན་མ་ལུས་པ་སྤངས་ནས་སྐྱོན་ཀུན་ཟད་ནས་ཡོན་ཏན་ཀུན་རྫོགས་པའི་སངས་རྒྱས་གོ་འཕང་ཡང་ཚེ་འདིར་དེ་སྒྲུབ་ཐུབ་ཀྱི་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ག་རེ་ཟེར་སོང་ད་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་མི་ཡི་གྲུ་ལ་བརྟེན་ནས་ནི་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱིས་ནས་རྙེད་དཀའ་བས་རྨོངས་པས་དུས་སུ་གཉིད་མ་ལོག་གསུངས་པ་ནང་བཞིན། ག་རེ་ཟེར་སོང་རྒྱ་མཚོ་ཆེན་པོ་ཞིག་གི་ནི་ཕ་རོལ་ཏུ་བརྒལ་དགོས་བྱུང་ན་གྲུ་གཟིངས་ཡག་པོ་ཞིག་དགོས་པ་ནང་བཞིན། རྒྱ་མཚོ་ཆེན་པོ་དང་འདྲ་བའི་ཨ་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་གི་ཕ་རོལ་ཏུ་བརྒལ་བར་བྱེད་པ་ལ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱས་ནས་འཁོར་བ་སྡུག་བསྔལ་རྒྱ་མཚོ་ཕ་རོལ་ཏུ་འགྲོ་བར་བྱེད་པ་ལ། ད་དེ་གྲུ་གཟིངས་དང་འདྲ་བའི་གི་ད་ཡག་ཤོས་དེ་ག་རེ་ཟེར་ན་མི་ཡི་ལུས་རྟེན་ཆགས་བསྡད་ཡོད་རེད། མི་ཡི་གྲུ་ལ་བརྟེན་ནས་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ་བར་ཟེར་དུས་མ་ལ་གྲུ་གཟིངས་ལ་བརྟེན་ནས་རྒྱ་མཚོ་ཆེན་པོ་ཕ་རོལ་ཏུ་འགྲོ་ཐུབ་པ་ནང་བཞིན་མི་ཡི་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་འདི་ལ་བརྟེན་ནས་ཨ་ནི་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་མ་ལུས་སྤངས་ནས་འཁོར་བའི་སྡུག་བསྔལ་རྒྱ་མཚོ་ཕ་རོལ་ཏུ་འགྲོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་དེ་ལྟ་བུའི་གི་ད་འཁོར་བའི་སྡུག་བསྔལ་ཆ་ཚང་ལས་ཐར་ཐུབ་ཡག་གི་དེ་ནས་པའི་གྲུ་གཟིངས་དང་འདྲ་བའི་མིའི་རྣམ་དཔྱོད་དང་ལྡན་པའི་རྟེན་འདིར་ཐོབ་བསྡད་པའི་སྐབས་སུ་ལ། རྨོངས་པའི་དུས་སུ་གཉིད་མ་ལོག་ཟེར་གྱི་ད། སོ་སོ་ག་རེ་ཟེར་སོང་སོང་ན་ཅིག་འཐོམས་ནས་མ་བསྡད་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་ཡག་གི་ད་དེ་འདྲའི་གི་དུས་ལ་བབས་བསྡད་ཡོད་རེད། དཔེར་ན་དཔེ་འདྲ་ཅིག་བཞག་སོང་ན། མི་གཅིག་ག་རེ་ཟེར་སོང་ན་རྒྱ་མཚོ་ཆེན་པོ་གི་ཕ་རོལ་ཏུ་ཕར་གཏོང་དགོས་ཡོད་ན། ད་གྲུ་གཟིངས་གཅིག་དགོས་རེད། ཁོ་གྲུ་གཟིངས་ད་འགྲོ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 ་བའི་སྐབས་སུ་ལ་ཨ་ནི་ཁོ་རང་ཅིག་ཆུ་གི་འགྲམ་གཅིག་ལ་ནི་གྲུ་གཟིངས་ཧང་སང་ཡག་པོ་ཅིག་རག་སོང་ན། ད་གྲུ་གཟིངས་ནང་སླེབས་ཚར་དུས་མ་ལ་ད་ཁྱོན་ནས་མ་འགྲོ་བ་བྱས་ནས་གྲུ་གཟིངས་ནང་གཉིད་ཁུག་བསྡད་བཞག་ན་ཨ་ནི་གྲུ་གཟིངས་ཡག་པོ་ཅིག་རག་ན་ཕན་ཐོགས་ཡོད་མ་རེད་པ། ད་གྲུ་གཟིངས་རག་སོང་ན་ལམ་སང་གྲུ་གཟིངས་དེ་བཏང་ནས་ཨ་ནི་ཆུ་ཕ་རོལ་འགྲོ་གི་རེད། དེ་ནང་བཞིན་ཅིག་དེ་མ་གཏོགས་ཅིག་ག་རེ་ཟེར་ན་གྲུ་གཟིངས་ཡག་པོ་ཞིག་བཙལ། ཨ་ནི་གྲུ་གཟིངས་ཡག་པོ་ཞིག་རག་ཚར་བའི་རྗེས་ལ་ད་དེ་ནང་གཉིད་ཁུག་དེ་འདི་ལྐུགས་པ་རེད་བ། དེ་ནང་བཞིན་ག་རེ་ཟེར་སོང་ན་ང་ཚོ་ཅིག་འཁོར་བའི་སྡུག་བསྔལ་རྒྱ་མཚོ་ཕ་རོལ་ཏུ་ཕར་སྒྲོལ་བར་བྱེད་མཁན་གྱི་ཨ་ནི་རྟེན་ཡག་ཤོས་ད་གྲུ་གཟིངས་དང་འདྲ་བ་དེ་མིའི་ལུས་རྟེན་རེད། འདི་འདྲ་ཞིག་ཐོབ་བསྡད་ད། ཐོབ་བསྡད་ཡོད་ན་ཡང་ད་དེ་ནང་ལ་ག་རེ་ཟེར་སོང་ན་ཅིག་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་རྒྱུད་ལ་སྐྱེ་ཡག་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ན་ད་རབ་རེད་མ་གཏོགས་ད་ཉམས་ལེན་གང་ཡང་མ་བྱས། ཨ་ནི་གཏི་མུག་ལྡན་ཅིང་མ་རིག་པའི་གི་གཞན་དབང་དུ་གྱུར་ནས་ཨ་ནི་ཉོན་མོངས་པའི་གཉིད་ཁུག་ནས་ཆགས་སྡང་རྨོངས་གསུམ་ཉོན་མོངས་ཀྱི་གཞན་དབང་དུ་གྱུར་ནས་ད་དེ་འདྲ་བྱས་ནས། དང་པོ་ཐོས་པ་མ་བྱས་བར་དུ་བསམ་པ་མ་བྱས་ཐ་མ་སྒོམ་པ་མ་བྱས་ནས་ད་ཅིག་ཟ་འཆག་ཉལ་འདུག་རྐྱང་རྐྱང་མགོ་འཁོར་ནས་བསྡད་བཞག་པ་ཡིན་ན། འོ་དེ་འདྲ་བྱས་བསྡད་ཡིན་ན་ཨ་ནི་རྨོངས་པའི་དུས་སུ་གཉིད་ལོག་ཟེར་ཏེ་ད་རྨོངས་པ་ཨ་ནི་ག་རེ་ཟེར་སོང་ན་ཉོན་མོངས་པའི་གཉིད་ཁུག་བསྡད་པ་ན་ཆགས་བསྡད་ཡོད་རེད། ཉོན་མོངས་གཉིད་ཁུག་བསྡད་བཞག་ན་ཨ་ནི་འཁོར་བའི་སྡུག་བསྔལ་རྒྱ་མཚོ་ཕ་རོལ་སྒྲོལ་ཐུབ་མ་རེད་བ། འོ་དེ་འདྲ་ཡིན་པ་སོང་ན་ད་ད་རིང་དངོས་གནས་དྲང་གནས་ཅིག་མིའི་གི་ལུས་རྟེན་འདི་ལ། ད་ག་རེ་ཟེར་སོང་ནོར་བུ་ཟེར་ན་རྩ་ཆེ་ཤོས་དེ་ག་རེ་ཟེར་ན་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་དེ་ཆགས་བསྡད་ཡོད་རེད། མིའི་གི་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་འདི་ལ་བརྟེན་ནས་ཨ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཚད་དང་སྒྲུབ་ཐུབ་ཀྱི་ཡོད་རེད། མི་ཡི་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་འདི་ལ་བརྟེན་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུངས་ནས་སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མིའི་གི་གོ་འཕང་དེ་འདི་ལ་བརྟེན་སྒྲུབ་ཐུབ་ཀྱི་ཡོད་རེད། མི་ཡི་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་འདི་ལ་བརྟེན་ནས་གཞུང་སྡེ་སྣོད་གསུམ་ལ་ཐོས་པ་ཞིག་ལམ་བསླབ་པ་གསུམ་གྱི་ཉམས་ལེན་བྱས། དེ་ལ་བརྟེན་ནས་ཉོན་མོངས་ས་བོན་དང་བཅས་པ་སྤངས་ནས། འཁོར་བའི་སྡུག་བསྔལ་ལས་ཐར་བའི་ཐར་པ་དེ་རྟེན་འདིར་བརྟེན་སྒྲུབ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་མི་ཡི་ཆོས་རབ་འབྱེད་རྣམ་འབྱེད་ཀྱི་ཤེས་རབ་འདི་ལ་བརྟེན་ནས་གཞུང་སྡེ་སྣོད་གསུམ་ལ་ཐོས་པ་ཅིག་ལམ་བསླབ་པ་གསུམ་གྱི་ཉམས་ལེན་བྱས། བསམ་པ་སེམས་བསྐྱེད་བྱས། སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱས་ནས་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་ཚོ་རྒྱུད་ལ་མ་སྐྱེས་པ་སྐྱེས་པ་ཅིག་སྐྱེས་པ་མི་ཉམས་ཅིག་མི་ཉམས་པ་གོང་ནས་གོང་དུ་འཕེལ་བའི་སྒོ་ནས་སེམས་སྟེང་དྲི་མ་བག་ཆགས་བཅས་མ་ལུས་སྤངས་ནས་སངས་རྒྱས་འགྲུབ་ཐུབ། འོ་དེ་ལྟ་བུའི་ག་རེ་ཟེར་སོང་ན་ཅིག་སེམས་སྟེང་དྲི་མ་བག་ཆགས་བཅས་མ་ལུས་སྤངས་ནས་སངས་རྒྱས་གོ་འཕང་མིའི་རྟེན་འདི་ལ་དེ་འགྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ལོ་2600ལྷག་ཙམ་སྔོན་ལ་ཨ་ནི་ག་རེ་ཟེར་སོང་འཛམ་བུ་གླིང་འདི་ལ་ཨ་ནི་ཅིག་ད་མི་གི་བསྟན་ནས་ཕེབས་མཛད་ཡོད་ན་མཛད་པ་12ཀྱི་སྒོ་ནས་ད་དཔེ་དེ་ནས་ཆོས་མཛད་པ་12དེ་ནས་བསྟན་དགོས་ཡག་དེ་ད་མི་གི་ལུས་རྟེན་ལ་བརྟེན་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཐུབ་ཡག་ཡོད་པའི་དེ་དཔེ་ཅིག་ཧ་གོ་ཡག་གི་ཆེད་དེ་ལ་ཨ་ནི་དཔེ་མཛད་པ་12ཀྱི་སྒོ་ནས་ཨ་ནི་ཕེབས་བསྡད་ཡག་ཨ་ནི་ད་ག་ནང་བཞིན་མི་གི་ལུས་རྟེན་ད་རྒྱལ་པོ་ཟས་གཙང་སང་ཡབ་ཟས་གཙང་སང་གི་ཨ་ནི་སྲས་སུ་ཕེབས་ནས་ཨ་ནི་ད་དེ་འདྲ་ཡིན་པ་སོང་ན་ཅིག་ཆོས་ཀྱི་སྐལ་བ་བྱས་ནས་བསམ་པ་སེམས་བསྐྱེད་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱས་ནས་ཨ་ནི་སངས་རྒྱས་པའི་ཚུལ་བསྟན་ཡག་དེ་ད་ག་རེ་བསྟན་དགོས་ཟེར་ན་མི་གི་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་འདི་ལ་བརྟེན་ནས། ད་ག་རེ་ཟེར་སོང་ན་ཅིག་འཁོར་བའི་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་པ་མ་ལུས་པ་སྤང་བ་དང་། དེའི་སྒང་ལ་ག་རེ་ཟེར་སོང་ན་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱས་པ་ཡིན་ན། འོ་ད་ག་རེ་མི་ཡི་གི་རྟེན་འདི་ལ་སེམས་གཏིང་དྲི་མ་བག་ཆགས་བཅས་མ་ལུས་སྤངས་ནས་སངས་རྒྱས་གོ་འཕང་འགྲུབ་པ་ཡོད་རེད་ཟེར་ཏེ་གསུངས་ཡོད་པ་ཞིག་དེ་ལ་སྟོན་པ་རང་ཉིད་ཀྱིས་ཡང་དེ་ལྟ་བུའི་གི་ད་ཚུལ་བསྟན་ནས་ནི་ཅིག་མཛད་པ་དང་ད་དེ་འདྲ་བསྐྱང་དགོས་རྒྱུ་མཚན་དེ་འདྲ་རེད། འོ་དེ་འདྲ་ཡིན་པ་སོང་ད་མདོ་དོན་སྙིང་པོ་མདོར་ཧྲིལ་ཟིག་གི་བྲིས་པ་ཡིན་ན། ད་ང་ཚོ་དེ་ལྟ་བུའི་གི་ཅིག་མི་ཡི་ལུས་རྟེན་མཆོག་སྒྲུབ་ཡག་གི་རྟེན། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་རྟེན་འདི་འདྲ་ཅིག་མི་ཡི་ལུས་རྟེན་རྣམ་དཔྱོད་ལྡན་པ་འདི་འདྲ་ཅིག་ཐོབ་བསྡད་ཡོད་ན་ཡང་། ད་ང་ཚོ་ཆོས་བྱེད་ཀྱི་མི་འདུག་ག། ཨ་ནི་ང་ཚོ་ད་ག་རེ་ཟེར་ཚེ་འདི་ནང་ཅིག་ཟས་གོས་གནས་མལ་ལོངས་སྤྱོད་རྐྱང་རྐྱང་ལ་མགོ་འཁོར་ནས་བསྡད་ཡག་ཅིག་འདུག་ག། ད་དེ་ག་རེ་བྱས་པའི་ལན་པ་རེད་ཟེར་ང་ཚོ་སྐད་ཆ་དྲི་དགོས་པ་གལ་ཆེན་པོ་རེད། ད་ག་རེ་བྱས་པ་རེད་ཟེར་སོང་ན། འོ་མང་པོ་ཅིག་གིས་དེ་འདི་རེད། ཚེ་འདིའི་ག་རེ་ཟེར་སོང་ན་ཅིག་ད་ལུས་རྟེན་ཐོབ་བསྡད་དུས་མ་ལ་ཨ་ནི་ཅིག་ཟས་གོས་གནས་མལ་ལོངས་སྤྱོད་དེ་ཚོ་དགོས་རེད། ཡིན་ད་ཡིན། ད་དེའི་སྒང་ལ་མི་གི་ཨ་ནི་ཆོས་སྒྲུབ་ཡག་རྟེན་ཡག་ཤོས་ཐོབ་བསྡད་པ་སོང་ཙང་ཆོས་སྒྲུབ་ཀྱི་རེད་གསུང་གི་ཡོད་རེད། མི་ཚང་མ་ཡིན་ད་ཡིན། ད་ཆོས་སྒྲུབ་ཀྱི་རེད་ཟེར་མང་ཆེ་དེ་འདྲ་ཁས་ལེན་གྱི་ཡོད་རེད། ཡིན་ད་ཆོས་ག་དུས་སྒྲུབ་ཀྱི་ཡིན་ཟེར་སྐད་ཆ་དྲིས་པ་ཡིན་ན། འོ་ད་ད་ལྟ་ལས་ཀ་ཅིག་བྱེད་ཀྱི་ཡོད་དེ་ཚར་བའི་རྗེས་ལ་ཡིན་ད། བདུན་ཕྲག་རྗེས་མ་ཡིན་ད། ད་ལྟ་ང་བྲེལ་བ་ཞེ་པོ་ཡོད། བདུན་ཕྲག་རྗེས་མ་ཡིན་ད། ཡང་ཁ་ཤས་ཀྱིས་ད་ཟླ་བ་འདི་ལ་ང་བྲེལ་བ་ཞེ་པོ་ཡོད། ད་ཟླ་བ་རྗེས་མ་ལ་ང་ཆོས་བྱེད་ཀྱི་ཡིན། ཨ་ནི་ཁ་ཤས་ཀྱིས་ད་ལོ་འདི་ལ་ང་དཔེ་ལས་ཀ་མང་པོ་ཡོད། ལོ་རྗེས་མ་དེ་ཨ་ནི་ལས་ཀ་ཚར་ཚར་ནས་ང་ལས་ཀ་བྱེད་ཀྱི་ཡིན། ཨ་ནི་ཆོས་བྱེད་ཀྱི་ཡིན། ད་ཁ་ཤས་ཀྱིས་ག་རེ་ཟེར་ལོ་10་15་ཅིག་ང་ད། འོ་ད་ལོ་10་15་ཅིག་ལ་ནི་ཟས་གོས་གནས་མལ་ལོངས་སྤྱོད་དེ་ཚོ་ཚང་མ་ཡག་པོ་ཡོང་ཡག་བྱས་ནས་དངུལ་ཡག་པོ་བསགས། ད་དེ་ནི་དངུལ་ཡག་པོ་ཆགས་ནས་ནི་ཕྱུག་པོ་ཡག་པོ་ཆགས་སོང་ན་ལོ་ཞིག་དེ་ནི་ཆོས་བྱེད་ཀྱི་ཡིན་ཟེར་ཡག་ཅིག་ད་མདོར་ན་ག་རེ་ཟེར་ན་ལོ་10འི་རྗེས་ལ་བྱེད་ཀྱི་ཡིན། 20འི་རྗེས་ལ་བྱེད་ཀྱི་ཡིན། ད་མང་ཆེ་ཅིག་ག་རེ་བསམ་ག་ཟེར་ན་ལོ་ཆུང་ཆུང་གི་སྐབས་སུ་ལ་ཨ་ནི་དངུལ་དེ་ཚོ་ལས་ཀ་ཡག་པོ་ལས་ནས་དངུལ་ཡག་པོ་བསགས། དེ་ནི་དཔེ་ཕྱུག་པོ་དཔེ་ཡག་པོ་ཆགས་སོང་ན་ཨ་ནི་དེ་ནི་ད་ག་རེ་ཟེར་རྒན་གོག་འོ་དེ་ཆགས་སོང་ན་ཨ་ནི་ལོ་ལོ་བྱས་ཙང་ན་ད། ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་ནས་ཆོས་བྱེད་ཀྱི་ཡིན་བསམ། ད་དེ་འདྲ་བསམ་འདུག་བ། དེ་ཚོ་ཚང་མ་ཐུག་ས་ག་པར་ཐུག་བསྡད་ཡོད་རེད་ཟེར་སོང་ན། འོ་ད་འཆི་བ་མི་རྟག་པ་དེ་མ་དྲན་པའི་གི་དེ་གི་ད་ལན་པ་ཐུག་བསྡད་ཡོད་རེད། འཆི་བ་མི་རྟག་པ་དྲན་བསྡད་ཡོད་ན། འོ་དེ་ལྟ་བུའི་གི་ད་ཤི་བ་ཟེར་ཡ་དེ་སོ་སོ་ལ་རང་དབང་ཡོད་མ་རེད་བ། སོ་སོ་ལ་རང་དབང་ཡོད་སོང་ན་ད་དངོས་གནས་དྲང་གནས་སོ་སོ་དེ་འདྲ་བྱས་ནས་འཆར་གཞི་བཏིང་འགྲིག་གི་རེད་བ། ད་རང་དབང་ཡོད་མ་རེད། ལོ་ཆུང་ཆུང་ཡིན་ཟེར་ཙང་ན་ཚེ་རིང་པོ་བསྡད་ཀྱི་རེད་ཟེར་རང་དབང་ཡོད་མ་རེད། ལོ་ཆུང་ཆུང་ཡིན་ན། ད་དགུང་གོང་ན་སྐྱེས་པ་ཅིག་ཡིན་སོང་ན་དེ་རིང་ཤི་འགྲོ་མཁན་མང་པོ་འདུག་བ། ད་ག་ནང་བཞིན་ག་རེ་ཟེར་སོང་ན་སྤུ་གུ་ཆུང་ཆུང་ལོ་10་15་མ་སླེབས་གོང་ནས་ཤི་འགྲོ་མཁན་འདུག་བ། ད་ག་ནང་བཞིན་ཟླ་བ་གཉིས་གསུམ་ནང་ཤི་མཁན། ལོ་གཉིས་གསུམ་ནང་ཤི་མཁན། འོ་ད་ལོ་10་མ་ཟིན་གོང་ལ་ཤི་མཁན། ལོ་20་ནང་ལ་ཤི་མཁན། ད་དེ་འདྲའི་བསམ་བློ་བཏང་བ་ཡིན་ན་ད་དངོས་གནས་དྲང་གནས་ཁྱོན་ནས་འཆི་བ་ལ་ཁྱོན་ནས་ངེས་པ་མེད་བསྡད་མཁན་ཅིག་འོ་ན་ཚ་ཡོད་ན་ཤི་ཡིན་ད་ཡིན། ན་ཚ་མེད་ན་ཡང་ག་རེ་ཟེར་སོང་ན་རྐྱེན་གློ་བུར་ཅིག་སླེབས་སོང་དུས་ཨ་ནི་ལམ་སང་དཔེ་ལམ་སང་ལམ་སང་ཤི་འགྲོ་མཁན། ཁ་ཤས་མེས་ཚིག་ནས་ཤི་མཁན། ཁ་ཤས་ཆུས་ཁུར་ནས་ཤི་མཁན། ཨ་ནི་ཁ་ཤས་ཡང་ག་རེ་ཟེར་སོང་ན་ས་དེ་ཚོ་རྡིབ་ནས། ཡང་ཁ་ཤས་ས་ཡོམ་རྒྱག་འདི་འདྲ་ཤི་མཁན། ཡང་ཁ་ཤས་ཟེར་ན་དྲག་གི་འཁྲུག་པ་བྱས་ནས་ཤི་མཁན། ད་ཁ་ཤས་ཡང་ནད་ཕོག་ནས་ཤི། འོ་ད་དེ་འདྲ་ཞིག་དང་ཤི་སྟངས་ཐབས་སྣ་ཚོགས་པ་ཅིག་འོ་དེ་འདྲ་ཅིག་སླེབས་པའི་སྐབས་སུ་ན་ཚ་དང་སྡུག་བསྔལ་ཕྱི་ནང་གསང་གསུམ་གྱི་ད་འགལ་རྐྱེན་བར་ཆད་དེ་སླེབས་པའི་སྐབས་སུ་ལ། འོ་ད་ག་རེ་ཟེར་སོང་ལོ་ཆུང་ཆུང་ཡིན་ཟེར་ནས་བསྡད་ས་ཡོད་མ་རེད། དཔའ་དཔུང་པ་ཡོད་ཟེར་ན་ངོམ་ས་ཡོད་མ་རེད། དབང་ཐང་ལོངས་སྤྱོད་ཡོད་ཟེར་ན་ངོམ་ས་ཡོད་མ་རེད། རྒྱུ་འབྱོར་བ་ཡོད་ཟེར་ན་བསྡད་ས་ཡོད་མ་རེད། འོ་ད་གང་ལྟར་ཀྱང་ག་རེ་ཟེར་སོང་ན་འཆི་བ་མི་རྟག་པ་ཐོག་ལ་བབས་ཚར་ན། འོ་ད་ག་རེ་ཟེར་སོང་ན་ཅིག་ཁོ་རང་ལམ་སང་རང་དབང་མེད་པ། འོ་དེ་ཁ་སང་པས་ཅིག་གཟུགས་པོ་ཐང་པོ་ཞེ་པོ་ཡོད་ཨ་ཟེར། དེ་ཡང་དེ་རིང་ཨ་ག་དེ་ག་རེ་ཡིན་ན་ཟེར། ཡང་ཁ་ཤས་ག་ཟེར་ཁོ་ན་ཚ་ཅི་ག་ཡོད་མ་རེད། གན་ཚ་ཐོབ་ག་ཅི་ཡང་ག་རེ། ཡང་ཁ་ཤས་ཁོ་ལོ་ཆུང་ཆུང་ཞེ་པོ་རེད། ད་ད་ན་འགྲོ་ན་ག་རེ་ཡིན་ན་ཟེར། འོ་དེ་འདྲ་བྱས་ནས་ཅིག་ད་དེ་འདྲ་མང་པོ་ཞིག་ང་ཚོ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་པ་སོང་ན་མདོར་ན་འཆི་བ་མི་རྟག་པ་ཐོག་ལ་བབས་དུས་མོ་ལ་ལོ་ཆེ་ཆུང་རེད་ཟེར་ལྟ་ས་ཡོད་མ་རེད། ད་ལྟ་ང་ལོ་ཆུང་ཆུང་ཡིན་ད་ཕ་ཟེར་ཏེ་ཆོས་བྱེད་ཟེར་ཡ་ད་མགོ་སྐོར་རེད་འདུག་བ། ལོ་ཆེ་ཆུང་ལ་ལྟ་ས་མི་འདུག་བ། འོ་ད་ག་ནང་བཞིན་རྒྱུ་འབྱོར་བ་ལ་ལྟ་ས་ཡོད་མ་རེད། སོ་སོ་དཔེ་དཔལ་འབྱོར་ཞེ་པོ་ཡོད་སོང་ན་འོ་ད་ཤི་ཡ་དེ་ག་རེ་ཟེར་ན། ག་རེ་ཟེར་སོང་ན་དེ་ཅིག་རྒྱུ་ཕྱུག་དང་འབྱོར་བ་ལ་ཁྱད་པར་མི་འདུག་བ། ད་ག་ནང་བཞིན་ག་ཡང་ཁ་ཤས་ཀྱི་མང་པོ་ཅིག་གིས་འོ་ད་དཔལ་འབྱོར་ཡག་པོ་ཡོད་ན་དངུལ་ཡག་པོ་ཡོད་རེད། དངུལ་ཡག་པོ་ཡོད་སོང་ན་དེ་ནས་ཅིག་ན་ཚ་ག་རེ་སླེབས་སོང་ན་སྨན་བཅོས་བྱེད་ཤོག་ཟེར་བ། ད་འདི་སོ་སོ་དེ་ག་སེ་མགོ་སྐོར་བཏང་བ་རེད་མ་གཏོགས་ཅིག་འོ་ད་དངོས་གནས་དྲང་གནས་སོ་སོ་ལ་ན་ཚ་སྡུག་ཅག་ཧང་སང་ཡག་དེ་མ་སླེབས་ན་བླ་མ་དཀོན་མཆོག་བཀའ་དྲིན་རེད་མ་གཏོགས། ན་ཚ་སྡུག་ཅག་དཔེ་ཧང་སང་གི་ན་ཚ་སྡུག་ཅག་སླེབས་ཚར་ན་འོ་ད་ཁབ་རེ་རེ་ལ་དཔེ་ཁྲི་འབུམ་མང་པོ་འགྲོ་བ་རེད། འོ་ད་དེ་ནས་དངུལ་ག་ཚོད་ཡོད་ན་ཁོ་གད་སྙིགས་ནང་བཞིན་རེད་འདུག་བ། འོ་ད་སོ་སོ་དེ་ལས་ག་རེ་ཟེར་སོ་སོ་འཕྲོད་བསྟེན་ཡག་པོ་བྱས་ནས་གཟུགས་པོ་འཕྲོད་བསྟེན་ཡག་པོ་བྱེད་ཡག་དེ་ཚོ་དཔེ་གལ་ཆེན་པོ་རེད། ད་མདོ་དོན་སྙིང་པོ་མདོར་ཧྲིལ་ཟེར་བསྒྲིལ་བཞག་ན་ག་རེ་ཟེར་སོང་ན་ང་ཚོ་མི་ཡི་ལུས་རྟེན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ཡི་ལུས་རྟེན་ཐོབ་པ་ཡིན་པ་སོང་ཙང་ཆོས་བྱེད་ཡག་དེ་གལ་ཆེན་པོ་རེད། ད་ཆོས་དེ་སང་ཉིན་གནངས་ཉིན་བྱེད་ཀྱི་ཡིན་ཟེར་ན་མགོ་སྐོར་ཆགས་རེད། འོ་དེ་འདྲ་ཡིན་པ་སོང་ཙང་མདོ་དོན་སྙིང་པོ་ཞུས་བཞག་ན་ད་ག་རེ་ཟེར་སོང་ན། ཚང་མས་གི་ག་རེ་ཟེར་སོང་ན་ཅིག་དལ་འབྱོར་མི་ལུས་ཐོབ་སངས་རྒྱས་བསྟན་པ་མཇལ་བའི་གི་ད་གནས་སྐབས་འདི་ལ་ཨ་ནི་ཆོས་བྱེད་ཡག་གལ་ཆེན་པོ་རེད། ད་ཆོས་ཟེར་ཡག་དེ་ཨ་ནི་ད་ལྟ་ཉིད་དུ་བྱེད་མ་ཐུབ་པ་དེ་ག་རེ་ཟེར་སོང་ན་འཆི་བ་མི་རྟག་པ་མ་དྲན་པ་སོང་ཙང་དེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་འཆི་བ་མི་རྟག་པ་ཡང་ནས་ཡང་བསམ་བློ་བཏང་བ་ཡིན་ན་ཨ་ནི་ད་ག་རེ་ཟེར་སོང་ན་དལ་འབྱོར་མི་ལུས་ཐོབ་པ་ལ་ཅིག་དལ་འབྱོར་རྙེད་དཀའ་བ་བསམ་པ་ལ་བརྟེན་ནས་ཆོས་བྱེད་ཡག་ཐག་བཅད། འཆི་བ་མི་རྟག་པ་བསམ་པ་ལ་བརྟེན་ནས་ཆོས་ད་ལྟ་ཉིད་དུ་བྱེད་ཡག་ཐག་བཅད་ཀྱི་རེད་གསུངས་པ་ནང་བཞིན། འོ་དེ་འདྲ་ཡིན་པ་སོང་ཙང་ཅིག་ད། ག་དུས་ཡིན་ན་ཤི་ཡ་ཡང་ནས་ཡང་དུ་དྲན་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། འཆི་བ་མི་རྟག་པ་དྲན་བསྡད་ན་འོ་ད་དེའི་སྔོན་ལ་སོ་སོ་ད་དངོས་གནས་དྲང་གནས་རེད་དེ་རེད། ད་ག་རེ་ཟེར་ཚེ་འདི་ལ་ཟས་གོས་གནས་མལ་ལོངས་སྤྱོད་དེ་དགོས་རེད། ཡིན་ན་ནོར་ལོངས་སྤྱོད་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་དགོས་རེད། མེད་ན་ད་ག་རེ་ཟེར་ཚེ་འདི་ལ་ཁོ་འཚོ་བར་བྱེད་པ་ལ་དཔེ་དཀའ་ལས་ཡོད་རེད། ལུས་རྟེན་འཚོ་བར་བྱེད་པར་དཀའ་ལས་ཡོད་རེད། ད་དེ་ནས་མར་སོང་ལ་ཆོས་སྒྲུབ་ཡག་གི་རྟེན་དེ་ལུས་འཚོ་བར་བྱེད་པར་ཟས་གོས་གནས་མལ་ལོངས་སྤྱོད་དགོས་རེད། དེ་བདེན་པ་རེད། ད་ཡིན་ན་ཡང་ག་རེ་ཟེར་དེ་གཅིག་པུ་གི་ཆེད་དུ་ཚེ་འདི་དེ་གཅིག་པུའི་ཆེད་དུ་ནི་དཀའ་ལས་བརྒྱབ་བསྡད་པ་ཡིན་ན་ཨ་ནི་མི་ཚེ་སྟོང་ཟད་འགྲོ་གི་འདུག་བསམ་པ་བྱས་ཙང་ད་འཆི་བ་མི་རྟག་པ་ནམ་ཡང་ཆ་ཡོད་མ་རེད་བསམ་བསམ་བློ་བཏང་། འོ་དེ་འདྲ་ཡིན་པ་སོང་ཙང་འཆི་བ་མི་རྟག་པ་ཅིག་མ་སླེབས་པའི་སྔོན་ལ་ཨ་ནི་སོ་སོ་གི་ཅིག་ལོ་གཅིག་གི་ནང་ལ་ཆོས་གང་ཐུབ་ཅི་ཐུབ་སྒྲུབ། ལོ་གཅིག་ལ་ད་དོན་དང་ལྡན་པ་ཆོས་ཡག་པོ་བྱེད་པ་བྱེད་པ་ལ་ཟླ་བ་ནང་ཡག་པོ་སྒྲུབ་དགོས། ཟླ་བ་ཡག་པོ་ཡོང་བ་བྱེད་པ་བདུན་ཕྲག་བདུན་ཕྲག་ཡག་པོ་ཡོང་བ་ཉི་མ། ད་མདོར་ན་ག་རེ་ཟེར་ན་ཉི་མ་དེ་རིང་ནས་བཟུང་ནས་སོ་སོ་ཅིག་ཆོག་བྱས་ནས་ལུས་ངག་ཡིད་གསུམ་གྱི་ད་ག་རེ་ཟེར་ཟས་གོས་གནས་མལ་ལོངས་སྤྱོད་དེ་ཚོ་ཡོང་ཡག་གི་ཆེད་དུ་ད་དཀའ་ལས་རྒྱག་གི་ཡོད་ཀྱི་རེད། དེའི་ཞོར་ལ་ག་རེ་ཟེར་ན་ཆོས་ཟེར་ཡ་དེ་ཨ་ནི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་ཡིན་པ་སོང་ཙང་ཨ་ནི་དགེ་བ། ག་རེ་ཟེར་ན་ཁ་ཞོར་ལག་ཞོར་སོང་བ་ནང་བཞིན་གྱི་ཨ་ནི་སོ་སོ་ག་རེ་ཡིན་ན་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡག་དང་དགེ་བ་དེ་སང་ཉིན་གནངས་ཉིན་མ་ཡིན་པ་ད་ལྟ་ཉིད་དུ་བྱེད་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད། དགེ་བ་སང་ཉིན་སྒྲུབ་ཀྱི་ཡིན་བསམ་སོང་བསམ་གྱིན་བསམ་བསྡད་ཀྱང་ན་ཨ་ནི་དེ་རིང་ཤི་སོང་ན་ག་རེ་བྱེད་ཀྱི་ཡིན། དགེ་བ་སང་ཉིན་སྒྲུབ་ཀྱི་ཡིན་བསམ་ན་ཡང་དེ་རིང་ཤི་སོང་ན་དགེ་བ་སྒྲུབ་ཐུབ་ཀྱི་མི་འདུག་བ། ད་ག་ནང་བཞིན་དགེ་བ་བདུན་ཕྲག་རྗེས་མ་ལ་ངས་དགེ་བ་བྱེད་ཀྱི་ཡིན་བསམ་ན་ད་རིང་གི་བདུན་ཕྲག་འདི་ནས་ཤི་སོང་ན་ག་རེ་བྱེད་ཀྱི་ཡིན། ད་ག་ནང་བཞིན་ཟླ་བ་རྗེས་མ་དགེ་བ་སྒྲུབ་ཀྱི་ཡིན་བསམ་སོང་ན་ཨ་ནི་ཟླ་བ་རྗེས་མ་མ་སླེབས་གོང་ནས་ཤི་ན་ག་རེ་བྱེད་ཀྱི་ཡིན། ད་ག་ནང་བཞིན་ལོ་10འི་རྗེས་སུ་དགེ་བ་སྒྲུབ་ཀྱི་ཡིན་བསམ་ན་ལོ་10་མ་ཟིན་གོང་ནས་ཤི་སོང་ན་ག་རེ་བྱེད་ཀྱི་ཡིན། ད་མདོར་ན་འཆི་བ་མི་རྟག་པ་ཟེར་ཡ་དེ་ནམ་འོང་དུ་ཆ་མེད་པ་སོང་ཙང་སོ་སོ་ཆོས་བྱེད་ན་ད་ལྟ་ཉིད་དུ་བྱེད་ཀྱི་རེད། འོ་དེ་འདྲ་ཡིན་པ་སོང་ཙང་བསམ་བློ་ཡག་པོ་བཏང་བཞག་ན་འོ་ད་དངོས་གནས་དྲང་གནས་ཅིག་དལ་འབྱོར་གྱི་མི་ལུས་ཐོབ་ནས་ཅིག་སངས་རྒྱས་ཀྱི་བསྟན་པ་མཇལ་བའི་གནས་སྐབས་འདི་ལ་ད་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་ཅིག་བསྒྲུབས་ན་ཨ་ན་སྐྱེ་བ་ཕྱི་མ་ལ་ཕན་ཡག་ད་དངོས་གནས་དྲང་གནས་ཅིག་དེ་རེད་མ་གཏོགས་ཅིག་ཟས་གོས་གནས་མལ་ལོངས་སྤྱོད་ག་ཚད་མར་ཁོ་ག་ཚད་བསགས་ནས། འོ་ད་དངོས་གནས་དྲང་གནས་ཅིག་ནོར་ལོངས་སྤྱོད་རྣམ་རྟོག་ཟེར་བའི་ནོར་ནང་གི་ནོར་ལོངས་སྤྱོད་དཔེ་ཕུན་སུམ་ཚོགས་པ་ཞེ་པོ་བསགས་བསྡད་ཡོད་ན་འོ་ད་འཆི་བའི་ཉིན་པ་དེ་ག་རེ་ཟེར་སོང་ན་སྐར་མ་གཅིག་གི་ས་ཡོད་མ་རེད། གང་སྐར་མ་གཅིག་གི་ས་ཡོད་མ་རེད། ཚང་མས་མཁྱེན་གྱི་རེད་བ། ད་ག་ནང་བཞིན་ཚེ་འདི་ལ་ག་རེ་ཟེར་སོང་ན་ཅིག་གཡོག་པོ་དང་གཡོག་མོ་དང་སོ་སོ་གི་ནང་མི་དང་གཉེན་ཉེ་དུ་དཔེ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་གིས་བསྐོར་བསྡད་ཡོད་ན་འོ་ད་ཤི་བའི་ཉིན་པ་དེ་ད་སུ་གང་ཅིག་གིས་ད་རོགས་པ་བྱེད་ས་ཡོད་མ་རེད་བ། འོ་ད་ག་ནང་བཞིན་ད་ཐ་མ་དེ་ལས་སྡུག་ན་ད་ཐ་ན་ག་ཟེར་ན་སོ་སོ་རང་ཉིད་ཀྱི་ལྷན་ཅིག་ཏུ་སྐྱེས་པའི་སོ་སོའི་ལུས་འདི་ཡང་གད་སྙིགས་བྱས་ནས་ཕར་གཡུགས་ནས་ཨ་ནི་མཇུག་མ་ལ་མེ་སྲེག་བཏང་ན་རེད། ས་འོག་ལ་སྦས་ན་རེད། གང་ལྟར་བྱ་ཁྱི་སྤྲད་ན་རེད། ད་མདོར་ན་ག་རེ་ཟེར་ན་བསམ་བློ་ཡག་པོ་བཏང་ཡང་སོ་སོ་གཟུགས་པོ་འདི་ད་གད་སྙིགས་ཆགས་འགྲོ་རེད། གཟུགས་པོ་འདི་ཡང་གི་ས་ཡོད་མ་དུ་ཚང་མ་གཡུགས་ནས་འགྲོ་གི་རེད་བ། བྱས་ཙང་ད་སྐྱེ་བ་ཕྱི་མ་ཟེར་ཡ་དེ་སོ་སོ་ཅིག་རིང་དུ་མཐོང་ཟེར་བ་དེ་ང་ཚོ་སྐྱེ་བ་ཕྱི་མ་ཟེར་ང་ཚོ་རིང་དུ་དཀའ་བ་ཞེ་པོ་ཞིག་མཐོང་བསྡད་ཀྱི་འདུག་བ། སྐྱེ་བ་ཕྱི་མ་ཟེར་ད་དེ་ལོ་མང་པོ་རྗེས་ལ་ཡིན་བསམ་མཐོང་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་སྐྱེ་བ་སྔ་ཕྱི་ཟེར་བ་དེ་སྐྱེ་བ་ཕྱི་མ་ཟེར་ཡ་དེ་ག་འདྲ་ཟེར་སོང་ན་དབུགས་བཏང་ཐུབ་མ་ཐུབ་ཅིག་རེད། དབུགས་ཕར་ཅིག་བཏང་ནས་ཚུར་བསྡུ་མ་ཐུབ་ན་སྐྱེ་བ་ཕྱི་མ་སླེབས་ཚར་རེད། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་ཅིག་ཞེད་སྣང་ཚ་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བཀའ་གདམས་ཀྱི་བླ་མ་དེ་ཚོ་གི་ད་དགུན་ཁ་མར་གཉིད་སོང་བའི་དགུན་ཁ་མར་ག་རེ་ཟེར་སྨོན་ལམ་བཏབ་ནས་མར་གཟིམ་སོང་། དེ་གཟིམ་སོང་བའི་གནས་སྐབས་ལ་ད་ཞོགས་ཀ་ཡར་ལངས་པའི་གི་སྐབས་སུ་ལ། ཨོ་ད་དགོང་དངོས་གནས་དྲང་གནས་ཅིག་མར་ཉལ་ནས་དེ་རིང་ལངས་ཡག་བྱུང་བ་དེ་ཧང་སང་བ་དེ་ཡ་མཚན་པ་ཅིག་རེད། ངོ་མཚར་བ་ཅིག་རེད་གསུངས་ཡོད་རེད། ག་རེ་བྱས་ནས་ཟེར་སོང་ན་ཁོ་འཆི་བ་མི་རྟག་པ་ཟེར་ཡ་དེ་དབུགས་ཕར་བཏང་ནས་དབུགས་ཕར་བཏང་བའི་གི་རྗེས་ལ་ཚུར་རྔུབ་རྒྱུ་མ་བྱུང་ན་ཤི་ཚར་རེད་བ། དེ་འདྲ་ཡིན་པ་སོང་ཙང་ད་མཚན་མཚན་ངང་ལ་ག་རེ་ཟེར་སོང་ན་དབུགས་ཕར་བཏང་ཨ་ནི་ཚུར་རྔུབ་དེ་འདྲ་བྱས་ནས་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ད་ཁྲི་ཕྲག་མང་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་ཚོ་ཚང་མ་སྐྱོན་མ་བྱུང་བ་བྱས་ནས་དབུགས་ཕར་བཏང་བ་ནང་བཞིན་ཚུར་འཇུབ་རྔུབ་ནས་ད་ཞོགས་ཀས་ཡར་ལངས་ཡག་བྱུང་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ད་དངོས་གནས་བྱས་ན་སྐད་ཅིག་སྐད་ཅིག་ལ་སོ་སོ་འཇིག་འགྲོ་ཡོད་རེད། སྐད་ཅིག་སྐད་ཅིག་ལ། འོ་དེ་འདྲ་བྱས་ནས་འཆི་བ་མི་རྟག་པ་ཐོག་ལ་བབས། འོ་དེ་འདྲ་བྱས་ནས་བྱས་ཡོད། དེ་འདྲ་ཡིན་པ་སོང་ན་ད་ག་རེ་ཟེར་སོང་ན་ཅིག་འཆི་བ་མི་རྟག་པ་ལ་བསམ་བློ་བཏང་བ་ཡིན་ན་འོ་ད་དངོས་གནས་དྲང་གནས་ག་དུས་ཡིན་ན་དཔེ་ཉེན་ཁ་ཚ་བོ། ང་ཚོ་གི་ལུས་པོ་འདི་ལ་ནི་དཔེ་མཁྲེགས་པོ་ནི་གང་ཡང་ཡོད་མ་རེད། ད་ང་ཚོའི་ལུས་པོ་འདི་ཡང་མཁྲེགས་པོ་ཞེ་པོ་ཅིག་དཔེ་ལྕགས་དང་རྡོ་ནང་བཞིན་མཁྲེགས་པོ་ཡོད་ན་ཁོ་ལྟ་ས་ཅིག་ཡོད་རེད། ད་བསམ་བློ་ཡག་པོ་བཏང་ད་ལྕགས་དང་རྡོ་ནང་བཞིན་ཅིག་ཡིན་ན་སོང་ན་ཡང་དེ་ཚོ་ཚང་མ་དེ་ལོ་དང་ཟླ་བ་ནང་ག་ཚོད་ཞིབ་ཞིབ་ཐོན་ནས་ཤི་འགྲོ་ཡང་འདུག་བ། དེ་ཚང་མེད་པ་ཆགས་འགྲོ་ཡང་འདུག་བ། ཨ་ནི་ང་ཚོ་གི་གཟུགས་པོ་དེ་ཡིན་དེ་ད་ང་ཚོ་གཟུགས་པོ་དེ་ཚོ་ཤིན་ཏུ་ཧང་སང་གི་སྐབས་སུ་ཆུ་ཡི་ཆུ་བུར་ནང་བཞིན་ཆགས་བསྡད་ཡོད་རེད། དཔེར་ན་ཅིག་ཡར་འགྲོ་མར་འགྲོ་བྱེད་པའི་སྐབས་སུ་ལ་ཅིག་རླངས་འཁོར་དེ་ཚོ་ཐུག་ཕྱིན་ན་ཡང་ཁོ་འགྲོ་བཞག་རེད་བ། འོ་དེ་འདྲ་ཡིན་པ་སོང་ང་ཚོ་སེམས་ཀྱི་ནང་ལ་ཨོ་ད་ང་ད་ལྟ་ན་ཚ་སྡུག་ཤག་དེ་འདྲ་མེད། ད་ནི་ལོ་རྒན་གོག་དེ་འདྲ་ཆགས་མེད་བསམ་ནས་ང་ཚོ་སེམས་ནང་ལ་གང་བྱུང་མང་བྱུང་ཀྱང་བསམ་བཏང་བསྡད་ཡོད། དངོས་གནས་བྱས་ན་ད་འདི་ཁོ་ཟུར་ཅིག་རེད་མ་གཏོགས་ཅིག་འཆི་བ་མི་རྟག་པ་ཐོག་སླེབས་པར་བྱེད་པ་ལ་ལོ་རྒན་བྱུང་མི་ཐུབ་བ། འཆི་བ་མི་རྟག་པ་ཨ་ནི་ཐོག་ལ་འབེབས་པར་བྱེད་ཡག་བྱེད་པ་ལ་ད་ག་རེ་ཟེར་སོང་ན་ཅིག་ན་ཚ་ཡོད་མེད་རེད་མི་འདུག་བ། ན་ཚ་མེད་ན་ཡང་ཁོ་ག་རེ་ཟེར་འཆི་བ་མི་རྟག་པ་ཐོག་སླེབས་ཙང་ལམ་སང་འགྲོ་བཞག་འདུག་བ། ན་ཚ་གང་ཡང་མེད་པ་མི་ཤེས་མཁན་ག་ཚད་འདུག་འོ་དེ་འདྲ་ཡིན་པ་སོང་ཙང་ཕྱིས་ཀྱི་ཞིག་ད་ག་རེ་ཟེར་སོང་འབྱུང་བའི་གི་སྐྱོན་ལ་བརྟེན་ནས་ཡང་ཚེ་སྲོག་འགྲོ་མཁན་ག་ཚད་འདུག་ཨ་ནི་ད་ག་ནང་བཞིན་འཕྲུལ་ཆས་དེ་ཚོ་གི་བརྡབ་སྐྱོན་བྱས་པ་རེ་བྱས་ནས་སྲོག་འགྲོ་མཁན་ག་ཚད་འདུག་ཨ་ནི་ད་ག་ནང་བཞིན་ཞིག་ག་རེ་ཟེར་སོང་ན་ཁོང་ཁྲོ་གཞན་དབང་དུ་གྱུར་ནས་ཕན་ཚུན་ཅིག་གནོད་པ་སྐྱེལ་ནས་ཨ་ནི་སྲོག་བཅད་ཡག་གི་ཨ་ནི་སྲོག་དེ་འདྲའི་གི་སྲོག་ཉེན་ཁ་ག་ཚད་འདུག་ཨ་ནི་ད་དེའི་སྒང་ལ་ཅིག་ན་ཚ་གནོད་པ་མི་སུ་འདྲ་ཞིག་ཡིན་ན་སེམས་ཅན་སུ་འདྲ་ཞིག་ཡིན་ན་ནད་རླུང་དང་མཁྲིས་པ་བད་ཀན་གསུམ་དེ་མངོན་དུ་གྱུར་མ་གྱུར་ཅིག་རེད་མ་གཏོགས་ཅིག་དེ་གསུམ་ཀ་མེད་པ་ཁྱོན་ནས་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཅིག་ག་དུས་ཡིན་ན་ད་མདོར་ན་ཅིག་འཆི་བའི་གི་རྐྱེན་ཟེར་བ་དེ་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་དཔེ་ཧང་སང་བའི་ རླུང་དམར་འཚུབ་པ་ནང་བཞིན་ད་པའི་རླུང་པའི་ཤུགས་ཆེན་པོ་རྒྱབ་པའི་དེའི་ནང་ལ་ཅིག་མར་མེ་སྤར་བ་ནང་བཞིན་ད་ང་ཚོ་ཉེན་ཁ་དེ་འདྲ་ཞིག་ཡོད་ན་ཡང་། ང་ཚོ་ག་རེ་ཟེར་རྟག་འཛིན་གྱི་བློ་དེ་ཡོད་པ་སོང་ཙང་ཨོ་དེ་རིང་གལ་ཆེ་གི་མ་རེད། སང་ཉིན་གལ་ཆེ་གི་མ་རེད། ད་ལོ་ལོ་དེ་གལ་ཆེ་གི་མ་རེད། ལོ་རྗེས་མ་གལ་ཆེ་གི་མ་རེད། ད་ལོ་5་དེ་གལ་ཆེ་གི་མ་རེད། ལོ་10་དེ་གལ་ཆེ་གི་མ་རེད། ཨོ་དེ་འདྲ་དེ་འདྲ་བསམ་བཏང་ནས་གང་འཚམ་ཅིག་ལ་ད་ག་རེ་ཟེར་ན་ཞིག་ལོ་རྒན་གོག་ཆགས་སོང་ད་ལྟ་ཤེས་གི་མ་རེད། ཤེས་གི་མ་རེད། དེ་གི་རིགས་རྐྱང་རྐྱང་ཟེར་ནས་ཨོ་དེ་འདྲ་ཅིག་ད་དུང་ཡང་ཆོས་བྱེད་རྒྱུ་ཕར་བཞག་ནས་ད་དུང་ཡང་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་རྐྱང་རྐྱང་བསགས། བསམ་གྱི་ཉོན་མོངས་ཤེས་ཀྱི་སྡིག་པ་ཅིག་ནི་བྱེད་ཀྱི་འདུག་འོ་དེ་འདྲ་བྱས་པ་ཡིན་ན་ད་དཔེ་མ་སྲིད་ཧང་སང་གི་ཐབས་སྐྱོ་པོ། འོ་དེ་འདྲ་ཡིན་པ་སོང་ཙང་ཚེ་འདི་གི་ཅིག་མི་ཡི་མཆོག་རབ་བྱེད་པའི་རྣམ་དཔྱོད་ཤེས་རབ་དང་ལྡན་པའི་ལུས་རྟེན་འདི་འདྲ་ཞིག་ཐོབ་ན་ཡང་། ལུས་ངག་ཡིད་གསུམ་གྱི་དགེ་བ་རྩ་བ་ནས་མ་གྲུབ་པ་བྱས་ནས་སྡིག་པ་རྐྱང་རྐྱང་བྱེད། བསམ་གྱི་ཉོན་མོངས་བྱེད། ཤེས་ཀྱི་སྡིག་པ་རྐྱང་རྐྱང་བྱེད་དེ་ཡིན་ན་ཉི་མ་ཅིག་འཆི་བ་མི་རྟག་པ་ཐོག་ལ་བབས་ནས་ཅིག་ནགས་འཚུབ་སེ་འགྲོ་བ་བྱས་ན་དེ་ཉིན་ཀ་འཆི་ཚར་རེད། དེ་འདྲ་ཡིན་པ་སོང་ཙང་ད་ཚེ་འདི་ལ་ཅིག་ཆོས་དགེ་བ་སྒྲུབ་ཡག་གི་ད་དེ་འདྲ་ཅིག་ལུས་རྟེན་ཅིག་ཡག་པོ་འདི་འདྲ་ཡོད་པ་སོང་ཙང་དགེ་བ་སྒྲུབ་ཡག་དཔེ་མ་སྲིད་གལ་ཆེན་པོ་ཡིན་པ་སོང་ཙང་ཉི་མ་རེ་རེ་བཞིན་དུ་སོ་སོ་ཡར་ཞོགས་ཀས་ཡར་ལངས་ནས་བླ་མ་དཀོན་མཆོག་མཁྱེན། དེ་རིང་ཡང་མ་ཤི་ལངས་ཡག་བྱུང་བ་དང་བླ་མ་དཀོན་མཆོག་བཀའ་དྲིན་ཡིན། ད་རེས་དལ་འབྱོར་མི་ལུས་ཐོབ། སངས་རྒྱས་བསྟན་པ་མཇལ་བའི་གནས་སྐབས་འདི་ལ་ད་ཚེ་འདི་ནང་ཟས་གོས་གནས་མལ་ལོངས་སྤྱོད་རྐྱང་རྐྱང་མགོ་འཁོར་ཏེ་ན་ནི་སེམས་ཅན་དུད་འགྲོ་དང་ཁྱད་པར་ཆོད། ད་འདི་དང་མ་འདྲ་བ་ཞིག་བྱེད་དགོས། ད་མཆོག་རབ་བྱེད་རྣམ་དཔྱོད་ཤེས་རབ་འདི་འདྲ་ཅིག་ལྡན་པའི་གི་སྐབས་སུ་ལ། དངོས་གནས་དྲང་གནས་ཉི་མ་རེ་རེ་ད་ཉམས་ལེན་བྱེད་དགོས། ད་ཉམས་ལེན་དེ་ཡང་ཅིག་ལམ་སང་ལམ་སང་པས་ཞེ་པོ་ཉམས་ལེན་ཆེན་པོ་བྱེད་མ་ཐུབ་ན་ཡང་ད་ཉི་མ་གཅིག་གི་ནང་ནས་འོ་ད་དེ་རིང་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་ངས་ལུས་ཀྱི་སྒོ་ནས་ཕྱག་འཚལ་སྐོར་བྱ། ངག་སྒོ་ནས་ཁ་འདོན་དགེ་སྦྱོར་བྱ། ཨ་ནི་སེམས་པ་བཟང་པོ་བྱེད། མི་ལ་ཕན་ཐོགས་བྱེད་ཀྱི་ཡིན་བསམ། འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་ད་སྐྱབས་སྟོན་པ་པོ་སངས་རྒྱས་ལ་སྐྱབས་སུ་མཆིའོ། སྐྱབས་ངོ་བོ་ནི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས་ལ་སྐྱབས་སུ་མཆི། ཐར་པ་འགོག་བདེན་ཐོབ་ཡག་ཕྱིར་ལམ་གྱི་བདེན་པ་ཉམས་སུ་ལེན་དགོས། དེ་ཡོང་བར་བྱེད་པ་སྒོམ་དགོས། དེ་སྒོམ་པར་བྱེད་ཡག་བྱེད་པ་ལ་བསམ་དགོས། དེ་ཤེས་པར་བྱེད་པ་དེ་སློབ་སྦྱོང་བྱེད་དགོས། དེ་འདྲ་ཡིན་པ་སོང་ན་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས་ཨ་ནི་ཅིག་ལམ་བདེན་རྒྱུད་ལ་མ་སྐྱེས་པ་སྐྱེས་པ་ཞིག་སྐྱེས་པ་མི་ཉམས་པ་ཞིག་མི་ཉམས་པ་གོང་ནས་གོང་དུ་འཕེལ་བའི་སྒོ་ནས་འགོག་བདེན་ཐོབ་པར་བྱས་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་བསམ་པ་དེ་འདྲ་བྱས། འོ་ད་ག་ནང་བཞིན་དེ་ལྟ་བུའི་འགོག་ལམ་རྒྱུད་ལ་ལྡན་མཁན་དགེ་འདུན་དཀོན་མཆོག་ཆོས་སྒྲུབ་པའི་ཟླ་གྲོགས་ཡིན་པ་སོང་ཙང་སྐྱབས་སུ་མཆི་ཟེར་བ། མདོར་ན་དེ་ལྟ་བུའི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་བྱང་ཆུབ་སྙིང་པོའི་བར་དུ་ནི་སྐྱབས་སུ་འགྲོ་ཟེར། སྐྱབས་སུ་འགྲོ་བའི་གི་དོན་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་ད་ངས་ག་རེ་ཟེར་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཀྱི་ཡིན་བསམ་སོང་ན་དེ་ནི་སྐྱབས་འགྲོ་གིས་ཟིན་པ་ཡིན་པ་སོང་ཙང་སོ་སོ་ལུས་ངག་ཡིད་གསུམ་དགེ་བ་ག་རེ་བྱས་ནས་ནང་པ་སངས་རྒྱས་ཆོས་སུ་འགྲོ་བ། ད་ག་ནང་བཞིན་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཕྱིར་དུ་དགེ་བ་སྒྲུབ་ཀྱི་ཡིན་བསམ་པ་སེམས་བསྐྱེད་ཀྱི་ཉམས་ལེན་ཟིན་པ་ཡིན་པ་སོང་ཙང་ཐེག་པ་ཆེན་པོའི་ཆོས་སུ་འགྲོ་ནས་ནི་སངས་རྒྱས་གོ་འཕང་སྒྲུབ་ཡག་གི་རྒྱུར་འགྲོ་ཡག་ད་དེའི་སྒང་ལ་ཉི་མ་རེ་རེ་ལ་སོ་སོ་དྲན་ཤེས་དང་བག་ཡོད་བསྟེན་པའི་གི་སྒོ་ནས། འོ་ད་དེ་རིང་དེ་དངོས་གནས་དྲང་གནས་ཅིག་མི་ལུས་ཐོབ། སངས་རྒྱས་བསྟན་པ་མཇལ་བའི་གནས་སྐབས་ལ་ད་ངས་ཉི་མ་དེ་རིང་དེ་ད་དངོས་གནས་དྲང་གནས་ཅིག་ལུས་ངག་ཡིད་གསུམ་གྱི་དགེ་བ་གང་ཐུབ་སྒྲུབ་དགོས་བསམ་པ། ལུས་ཀྱི་སྤྱོད་ལམ་ཡིན་ན་ཡག་པོ་བྱེད་དགོས་བསམ་པ། ངག་གི་སྐད་ཆ་བཤད་སྟངས་ནི་ཡག་པོ་བྱེད་དགོས་བསམ་པ། ད་ག་ནང་བཞིན་སེམས་པ་བཟང་པོ་བྱེད་དགོས་བསམ་པ། མདོར་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད། སློབ་སྦྱོང་ཡག་པོ་སྦྱང་། སྤྱོད་ལམ་ཡག་པོ་བྱེད། སེམས་པ་བཟང་པོ་བྱས་ནས་རང་གཞན་ཀུན་ལ་ཕན་ཡག་གི་བྱ་བ་ཅིག་སྒྲུབ་དགོས། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་བདེ་བ་འདོད་པ་གཅིག་པ་ཡིན་པ་སོང་ཙང་བདེ་སྐྱིད་ཡོང་ཡག་བྱས་ཏེ་ང་ཡི་ག་ཐུབ་པ་ཐུབ་བྱས་ནས་ད་ག་རེ་ཟེར་ན་རོགས་པ་བྱས་ནས་སེམས་དེ་ནས་བསམ་བཏང་དགོས་བསམ་པ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་རྣམས་བསྟེན་ནས་ཅི་མ་རུང་བསྟེན་པར་གྱུར་ཅིག་བསྟེན་པར་བདག་གིས་བྱའོ་སྙམ་པའི་བསམ་བློ་ཡང་ནས་ཡང་དུ་བསམ་བློ་བཏང་། ད་ག་ནང་བཞིན་སེམས་ཅན་ཐམས་ཅད་རང་ནང་བཞིན་སྡུག་བསྔལ་མི་དགོས་པ་ཆགས་བསྡད་ཡོད་པ་སོང་ཙང་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ནས་ཅི་མ་རུང་བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་སྙམ་པའི་ཨ་ནི་ག་རེ་ཟེར་ན་སྙིང་རྗེ་ཡང་ནས་ཡང་དུ་བསམ་བློ་བཏང་། ད་ག་ནང་བཞིན་སོ་སོ་ཅིག་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བསྒྲུབས་ན་དེ་གི་དགེ་རྩ་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བར་ཤོག་སྡུག་བསྔལ་མ་ཡོང་ཤོག་བསམ་བསམ་ན་སྨོན་ལམ་འོ་དེ་འདྲ་ཅིག་བསམ་བློ་བཏང་སྨོན་ལམ་རྒྱག་འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་སོ་སོ་ལུས་ངག་ཡིད་གསུམ་དགེ་བ་ག་རེ་བསྒྲུབས་ན་དེ་གི་མགོ་ལ་ཨ་ནི་ཅིག་དཀོན་མཆོག་གསུམ་མཁྱེན་བསམ་པ་ཞིག་དང་དེ་འདྲའི་སྐྱབས་འགྲོ་བསམ་བཏང་ཡ། འོ་ད་ག་ནང་བཞིན་ག་རེ་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་སེམས་བསྐྱེད་དེ་འདྲ་བསམ་བཏང་ཡ། འོ་དེ་འདྲ་ཡིན་པ་སོང་ལ་དེ་ལྟ་བུའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་ཨ་ནི་སེམས་བསྐྱེད་དེ་གསུམ་གྱི་དཔེ་ད་དེ་གཉིས་པ་ཟིན་པའི་སྒོ་ནས་སྐྱབས་འགྲོ་དང་སེམས་བསྐྱེད་ཟིན་པའི་སྒོ་ནས་ལུས་ངག་ཡིད་གསུམ་དགེ་བ་ག་རེ་ཡོད་དེ་བྱེད། འོ་དེ་འདྲ་ཡིན་པ་སོང་ན་དགེ་བ་ག་རེ་བསྒྲུབས་ན་དེ་གི་སྔོན་དུ་ཨ་ནི་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ངས་དགེ་བ་སྒྲུབ་ཀྱི་ཡོད་བསམ་པ། དེའི་ཆེད་དུ་ངས་ཁ་འདོན་གཏོང་གི་ཡོད། དཔེར་ན་སོ་སོ་ཅིག་ལས་ཁུངས་ནང་འགྲོ་གི་བསྡད་ཀྱི་ཡོད་ན་ཡང་འོ་ད་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ངས་དེ་རིང་ད་ལས་ཁུངས་ནང་ལས་ཀ་བར་འགྲོ་ནས་སེམས་ཅན་མང་པོ་ལ་ཕན་ཡག་ཆེད་དུ་ངས་ལས་ཀ་ཡག་པོ་ཅིག་ལས་དགོས། དེ་ལ་བརྟེན་ནས་སེམས་ཅན་ཚང་མ་ཕན་ཐོགས་པ་ཤོག་བསམ་པ་བྱས། ད་ག་ནང་བཞིན་སོ་སོ་ཅིག་གཙུག་ལག་ཁང་ཅིག་འགྲོ་གི་ཡོད་ན་ད་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ང་མཆོད་མཇལ་འགྲོ་བ་ཡིན། དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བ་དང་སྡུག་བསྔལ་མ་ཡོང་ཤོག་བསམ་པ་བྱས། ད་ག་ནང་བཞིན་སྐོར་ར་སྐོར་ཅིག་འགྲོ་བ་ན་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བ་དང་སྡུག་བསྔལ་མ་ཡོང་ཆེད་དུ་ང་སྐོར་ར་འགྲོ་ཡོད་བསམ་པ་བྱས། ད་ག་ནང་བཞིན་སོ་སོ་ཕྱག་འཚལ་ན་རེད། ཁ་འདོན་དགེ་སྦྱོར་བྱེད་ན་རེད། ལུས་ངག་ཡིད་གསུམ་དགེ་བ་ག་རེ་བྱེད་ན་འདི་གི་དགེ་བ་འདི་ལ་བརྟེན་ནས་འདས་པའི་སངས་རྒྱས་ཀྱི་དགོངས་རྫོགས། མ་འོངས་སངས་རྒྱས་ཀྱི་ཚོགས་བསགས། ད་ལྟ་བཞུགས་པ་རྣམས་ཀྱི་ཞབས་བརྟན་ཡོང་བར་ཤོག་དྲིན་ཆེན་ནམ་མཁའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་མ་རྒན་སེམས་ཅན་ཐམས་ཅད་ཀྱི་དྲིན་ཅན་ཅིག་དྲིན་ལན་འདི་འཇལ་ཐུབ་པར་ཤོག་བསམ་པ་བྱས། འོ་དེ་འདྲ་བྱས། ཨ་ནི་སོ་སོ་གི་ཅིག་ག་རེ་ཟེར་སོང་ན་ཅིག་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ་འདི་ལ་བརྟེན་ནས་ཨ་ནི་སོ་སོ་ཅིག་ཁ་ལག་ཟ་བ་ལ་སོགས་པའི་དཀོར་དེ་འདྲ་ཡོད་སོང་ན་དེའི་ལན་ཆགས་ཚང་མ་འདི་བྱང་འགྲོ་ཤོག་བསམ་པ་བྱས། ད་ག་ནང་བཞིན་སོ་སོ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ་འདི་ལ་བརྟེན་ནས་ལུས་སྒོ་ནས་བསགས་པའི་སྡིག་པ་འདི་དག་ཤོག་བསམ་པ་བྱས། ངག་སྒོ་ནས་བསགས་པ་དེ་སྡིག་པ་འདི་དག་ཤོག་བསམ་པ་བྱས། ད་ག་ནང་བཞིན་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ་དེ་ལ་བརྟེན་ནས་སོ་སོ་སེམས་ཀྱི་སྒོ་ནས་སྡིག་པ་འདི་དག་ཤོག་མདོར་ན་སོ་སོ་ལུས་ངག་ཡིད་གསུམ་གྱིས་བསགས་བཞག་པའི་དགེ་བ་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་པ་མ་ལུས་པ་དག་ནས། སེམས་ཅན་ཐམས་ཅད་ལ་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་འཇུག་པར་ཤོག་བསམ་པ། ད་ག་ནང་བཞིན་སེམས་ཅན་ངའི་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ་འདི་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ། འོ་དེ་ལྟ་བུའི་སྤངས་རྟོགས་ཡོན་ཏན་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་མི་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་བསམ་པ། འོ་དེ་འདྲ་བཞིན་ད་མདོ་དོན་སྙིང་པོ་དེ་ག་རེ་ཟེར་སོང་ན། སོ་སོ་ཉི་མ་གཅིག་གི་ནང་ད་དགེ་བ་སྒྲུབ་གང་ཐུབ་བྱེད། སྡིག་པ་སྤང་གང་ཐུབ་བྱེད། དེ་ཡང་ཅིག་སང་ཉིན་གནངས་ཉིན་མ་ཡིན་པ། ཉི་མ་དེ་རིང་ནས་བཟུང་ནས་སོ་སོ་ཉི་མ་དེ་རིང་ནས་བཟུང་ནས་ཞོགས་ཀས་ཡར་ལངས་པ་ནས་བཟུང་ནས་ད་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་གང་ཐུབ་བྱེད། སྡིག་པ་སྤང་གང་ཐུབ་བྱེད། འཆི་བ་མི་རྟག་པ་ཡང་ནས་ཡང་དུ་བསམ་བློ་བཏང་། རྟག་འཛིན་བློ་དེ་ཚོ་ཕར་རིང་དུ་དོར། ད་དངོས་གནས་དྲང་གནས་ཅིག་ཆོས་རྗེས་མ་རྗེས་མ་བྱེད་ཀྱི་ཡིན་ཟེར་ན་སོ་སོ་ལ་མགོ་སྐོར་རེད། འཆི་བ་མི་རྟག་པ་ནམ་ཡང་ཆ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་མ་ཤི་བའི་སྔོན་ལ་སོ་སོ་ལུས་ངག་ཡིད་གསུམ་དགེ་བ་ཅིག་སྒྲུབ་ཐུབ་ན། འོ་ད་ཁེ་བཟང་ཆགས་བསྡད་ཡོད་རེད། དལ་འབྱོར་མི་ལུས་ཐོབ་པའི་ད་སྙིང་པོ་དེ་ཆགས་བསྡད་ཡོད་རེད། དེ་མ་གཏོགས་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་ན་ཡང་ལུས་ངག་ཡིད་གསུམ་དགེ་བ་གང་ཡང་མ་བསྒྲུབས་ནས། རྟག་འཛིན་བློ་རྐྱང་རྐྱང་བྱས་ནས་རྗེས་མ་རྗེས་མ་ཡིན་རྐྱང་རྐྱང་བསམ་གྱི་བསྡད་ན་སོ་སོ་སོ་མགོ་སྐོར་ལ་ཅིག་བཏང་དེ་རེད་བསམ་པ་བྱེད། འོ་ད་དེ་འདྲ་ཡིན་པ་སོང་ཙང་ཅིག་དལ་འབྱོར་གྱི་མི་ལུས་ཐོབ་པའི་གི་ད་གོ་བ་དེ་ཚེ་འདི་ཅིག་སེའུ་ནས་མ་ལོངས་སྤྱོད་ཨ་ནི་ཆུང་ཆུང་ཅིག་ལ་ནི་པའི་བསགས་ཡག་དེ་ཤེས་དེ་མ་རེད། ད་གལ་ཆེ་ཤོས་དེ་ག་རེ་ཟེར་སོང་ན། རབ་བྱུང་ན་ཅིག་འཁོར་བའི་སྡུག་བསྔལ་མ་ལུས་པ་པའི་ཐར་ནས། ཅི་ཞིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཐུབ་ཡག་དེ་མེད་ན་ཡང་སྐྱེས་པ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་ཡག་པོ་ཐོབ་ཡག་གི་ཆེད་དེ་ལ། སོ་སོ་གི་ག་རེ་ཟེར་ན་ལུས་ངག་ཡིད་གསུམ་དགེ་བ་སྒྲུབ་གང་ཐུབ་བྱེད། སྡིག་པ་སྤང་གང་ཐུབ་བྱེད། དུས་རྒྱུན་དུ་ག་རེ་ཟེར་སོང་ན་ཅིག་སོ་སོ་ག་རེ་ཟེར་སོང་ན་ཅིག་ད་ག་བ་ས་ཆ་ག་བ་འགྲོ་ན་རེད། དུས་རྒྱུན་དུ་སོ་སོ་གི་སེམས་ལ་ཡང་ནས་ཡང་དུ་བཏང་། ཕ་གི་དེ་ཡོན་པ་བློ་སྦྱོང་ཚིག་བརྒྱད་མ་ནས། ཕྱོགས་ལམ་ཀུན་ནས་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པ་ནི། བཙན་དུ་བཟློག་ནས་བཟློག་པར་ཤོག་གསུངས་པ་ནང་བཞིན་དུས་རྒྱུན་དུ་སོ་སོ་ལུས་ངག་ཡིད་གསུམ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་སོ་སོ་བརྟག་དཔྱད་བྱས་ནས་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཀྱི་འདུག་ག་སྡིག་པ་བྱེད་ཀྱི་འདུག་ག་རེ་བསམ་བློ་བཏང་། གལ་སྲིད་ལུས་ངག་ཡིད་གསུམ་གྱི་ཆགས་སྡང་རྨོངས་གསུམ་དང་ལྷག་པར་དུ་སེམས་ཀྱི་ནང་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དེ་འདྲ་སྐྱེ་ཡོང་གི་ཡོད་ན། འདི་ལམ་སང་བཀག་གི་རེད་ཟེར་གྱི་ཡོད་རེད། ག་རེ་བྱས་ནས་ཟེར་སོང་ན། བདག་གཞན་མ་རུངས་བྱེད་པས་ན་ཟེར་དུས་ད་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དེ་འདྲ་སླེབས་ཚར་ན་དེ་ལ་བརྟེན་ནས་རང་དང་གཞན་ཚང་མ་སྡུག་བསྔལ་སྤྲད་ཀྱི་འདུག་བ། ད་སྡུག་བསྔལ་འདི་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་སྡུག་བསྔལ་གྱི་རྒྱུ་ཡོངས་གྲོགས་ཤིག་འདི་ལམ་སང་བཀག་གི་རེད། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་བཟློག་ནས་བཟློག་པར་ཤོག་དེ་འདྲ་ཡིན་པ་སོང་ན་སོ་སོ་གི་སེམས་ནང་ནས་ཅིག་ཁོང་ཁྲོ་དང་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཡོང་གི་འདུག་གི་མ་འདུག་བརྟག་དཔྱད་བྱེད། ཡོང་གྲབས་བྱེད་ཀྱི་ན་ལམ་སང་ཕར་མེད་པ་བཟོ་གི་རེད། དེ་མེད་པ་མ་བཟོ་ན་ནང་མི་དང་སོ་སོ་ཕ་མ་སྤུན་མཆེད་ཡིན་པའི་རྒྱུ་མཚན་རང་དང་གཞན་ཚང་མ་ལ་སྡུག་བསྔལ་ཡོང་གི་འདུག་ག་གསུངས་ཡོད་རེད། འོ་དེ་འདྲ་ཡིན་པ་སོང་ན་དུས་རྒྱུན་ནས་ཞིག་སྤྱོད་ལམ་བཟང་པོ་བྱེད་ཡག་སྐད་ཆ་བཤད་སྟངས་བཟང་པོ་བྱེད་ཡག་འོ་ད་ག་རེ་ཟེར་དེའི་སྒང་ལ་ད་སེམས་པ་བཟང་པོ་བྱས་ནས་སོ་སོ་གི་སེམས་དེ་དཔེ་ཅིག་གཙང་མ་བྱས་ནས་ག་དུས་ཡིན་ན་ཞིག་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་དེ་འདྲའི་ཨང་དུ་མ་འགྲོ་བ་བྱས། ཨ་ནི་ཡག་ཤོས་བྱུང་ན་ག་རེ་ཟེར་སོང་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་རྩ་བ་ནས་མ་སྐྱེས་པ་བྱས། གལ་སྲིད་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་སྐྱེས་སོང་ན་དེ་ཚོ་སྡུག་ཅག་ཡིན་པ་ངོ་ཤེས་པ་བྱས། ཨ་ནི་དེ་ལ་ག་རེ་ཆགས་སྡང་རྨོངས་གསུམ་ཉོན་མོངས་སྐྱེས་པའི་སྐབས་སུ་ཉོན་མོངས་ཀྱི་ཅིག་གཞན་དབང་དུ་མ་འགྲོ་བ་བྱས། དེ་ཁ་མ་ཉན་པ་བྱས། དེ་ལ་གྲོགས་པོ་མ་འགྲིག་པ་བྱས། ཨ་ནི་དུས་རྒྱུན་དུ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས། ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དེ་ཚོ་སྡུག་ཅག་ཡིན་པ་ཧ་གོ་བ་བྱས། འོ་དེ་གི་གཞན་དབང་དུ་འགྲོ་གི་མེད་བསམ་པ་བྱས་ནས། ཨ་ནི་སོ་སོ་གི་ཅིག་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བསྒྲུབས་ན་ཅིག་ཉོན་མོངས་གཉེན་པོ་འགྲོ་ཡག་གི་ཐབས་ལ་ཨ་ནི་ཅིག་འགྲོ་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཅིག་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ག་དུས་སྐྱེས་ན་དེའི་དུས་སུ་ད་སོ་སོ་ཅིག་ཉམས་ལེན་བྱེད་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། དཔེར་ན་ག་རེ་ཟེར་སོང་ང་ཚོ་ནད་པ་འདྲ་ཅིག་ཡིན་ན་ན་ཚ་ག་དུས་བྱུང་དེ་དུས་སྨན་ཟ་གི་རེད་བ། དེ་ནང་བཞིན་སོ་སོ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ག་དུས་ཡོང་གི་ཡོད་ན་ད་དེའི་སྐབས་སུ་ཉོན་མོངས་དེ་མེད་པ་བྱ་ཡག་བྱས་ཏེ་ཨ་ནི་ཅིག་གཉེན་པོ་བསྟེན་ཡག་བཟོད་པ་སྒོམ་ཡག་ཨ་ནི་ཉམས་ལེན་བྱེད་ཡག་ད་དངོས་གནས་དྲང་གནས་དེ་དཔེ་གལ་ཆེན་པོ་རེད། དཔེར་ན་ཅིག་ཁོང་ཁྲོ་སྐྱེ་འགྲོ་ཞིག་ཡོད་ན་ད་འོ་ད་ཁོང་ཁྲོ་སྐྱེ་གི་མེད་སྡུག་ཅག་ཡིན་བསམ་པ་བྱས། ལམ་སང་དེ་ཁོང་ཁྲོ་གི་ཉེས་དམིགས་དེ་ཚོ་བསམ་བཏང་། དེ་ནས་ཁོང་ཁྲོ་སྡུག་ཅག་ཡིན་པ་ཧ་གོ་བ་བྱས། དེའི་སྒང་ལ་ཅིག་བྱམས་པ་དེ་ཚོ་ཡང་ནས་ཡང་བསམ་བཏང་། ད་ག་ནང་བཞིན་རང་གཅེས་འཛིན་ཤུགས་ཆེ་དེ་ཡོང་གི་ན་འོ་ད་དེ་སྡུག་བསྔལ་གྱི་རྒྱུ་རེད་བསམ་ཚར་ན་རང་གཅེས་འཛིན་གྱི་སྐྱོན་དེ་ཚོ་བསམ་བཏང་། གཞན་གཅེས་འཛིན་གྱི་ཡོན་ཏན་དེ་ཚོ་བསམ་བཏང་། འོ་དེ་འདྲ་བྱས་ནས་ཅིག་སྙིང་རྗེ་ལ་བྱང་ཆུབ་སེམས་དེ་ཚོ་བསམ་བཏང་། འོ་ད་དེ་འདྲ་བྱས་མདོར་ན་སོ་སོ་རྒྱུད་ལ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ག་འདྲ་ཅིག་ཡོང་གི་ཡོད་ན་འོ་དེ་གི་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དེ་དགྲ་ཡིན་པ་ཧ་གོ་བ་བྱས། ད་ལྟ་སྡུག་བསྔལ་གྱི་རྒྱུ་ཡིན་པ་ཧ་གོ་བ་བྱས། དེ་གི་སྐྱོན་མཐོང་བ་བྱས། འོ་ད་དེ་ལ་གཉེན་པོ་བསྟེན་ཡག་ཐབས་ཤེས་འབད། འོ་ད་དེ་འདྲ་བྱས་ནས་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཡག་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། འོ་ཡ། ཚང་མ་ཁ་དྲོ་བཀྲ་ཤིས་ཚེ་རིང་ནོར་རྒྱས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཉིན་མོ་དེ་ལ་མཚན་དེར། ཉི་མའི་གུང་ཡང་བདེ་གྱུར་ཅིག་ཉིན་མཚན་རྟག་ཏུ་བདེ་གྱུར། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་བགེགས་རིགས་སྟོང་ཕྲག་བརྒྱ་ཞིག་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ། མཐུན་པར་བྱེད་ཅིང་ཕུན་སུམ་ཚོགས་བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ཏུ། རྟོགས་ཤིང་འཆང་གི་གོ་འཕང་མྱུར་ཐོབ་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་ཞིག་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག།